རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ཐེངས་འདིའི་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ལས་རིམ་ལ། རྒྱ་གར་ལྷོ་ཕྱོགས་སུ་ཆགས་པའི་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་གི་བོད་ཕྲུག་ན་གཞོན་ཚོ་དབྱར་ཁའི་ཟབ་སྦྱོང་ཞིག་གོ་སྒྲིག་བྱ་འཆར་ཡོད་པ་དེའི་དགོས་པ་དང་། ད་ལྟ་དགོངས་པ་རྫོགས་པའི་དགའ་ལྡན་ཁྲི་ཐོག་103། རྗེ་བཙུན་བློ་བཟང་བསྟན་འཛིན་དམ་པ་དེ་ཉིད་ཀྱི་སྐུ་ཚེའི་མཛད་འཕྲིན་ཁག་ཅིག་ལ་བགྲོ་གླེང་ཞུ་རྒྱུ་ཡིན། དེ་རིང་ང་ཚོའི་བགྲོ་གླེང་ཚན་པ་དང་པོ་དེ་བཀའ་མོལ་གནང་མཁན་རྒྱ་གར་རྡ་རམ་ས་ལ་ནས་བོད་མི་མང་གི་དགེ་ལུགས་སྤྱི་འཐུས་ཨ་ཀྲུག་ཚེ་བརྟན་ལགས་ཕེབས་ཡོད། ཨ་ཀྲུག་ཚེ་བརྟན་ལགས། ད་དང་པོ་དེ་ང་ཚོ་གོང་དུ་གསར་འགྱུར་ནང་སྙན་སྒྲོན་ཞུས་པ་ནང་བཞིན་དགའ་ལྡན་ཁྲི་ཐོག་103་པ་དེ་དགོངས་པ་རྫོགས། ད་དེ་རིང་རྒྱ་གར་ལྷོ་ཕྱོགས་ལ་སྐུ་གདུང་ཞུགས་འབུལ་བྱས་དེ་འདྲ་མཛད་སྒོ་དེ་ཚོགས་ཚར་ར་རེད། ད་ཅིག་བོད་ཕྱི་ནང་གཉིས་ན་རྦད་དེ་ཅིག་མཆོད་འབུལ་དང་ད་སྨོན་ལམ་དེ་འདྲ་རྒྱ་ཆེན་པོ་ཅིག་ཚོགས་ཀྱི་ཡོད་ས་རེད། ལྷག་པར་དུ་བོད་ནང་ལོགས་ར་དུ་བ་ན་རྦད་དེ་ཅིག་མཆོད་འབུལ་རྒྱ་ཆེན་པོ་ར་དེ་འདྲ་མྱ་ངན་རྒྱ་ཆེན་པོ་དེ་འདྲ་གི་ཅིག་བྱེད་སྒོ་དེ་འདྲ་མང་པོ་སྤེལ་གྱི་ཡོད་ས་རེད་བ། ལགས་སོ་རེད། ད་ད་ལྟ་དགའ་ལྡན་ཁྲི་རིན་པོ་ཆེ། ད་ལྟ་ཁྲི་རབས་103་པ་དགོངས་པ་ཆོས་དབྱིངས་སུ་ཐིམ་པའི་གི་གནས་ཚུལ་འདི་བྱུང་བའི་རྗེས་ལ་ཡ། ད་དེ་ནས་རྒྱ་བལ་འབྲུག་གསུམ་དང་ཕྱི་རྒྱལ་ཡུལ་གྲུ་ཁག་གི་ཆོས་ཚོགས་ཁག་མང་པོ་ཅིག་གི་ཐོག་ནས་དགོངས་རྫོགས་མྱ་ངན་མཁོ་འདོན་ཞུ་གི་ཡོད་པ་ཙམ་དུ་མ་ཟད། དེ་ནས་ང་ཚོ་བོད་ནང་ལོགས་ལ་ཆ་མཚོན་པ་ཡིན་ན། ཨ་ནི་ཅིག་ད་ད་ལྟ་ཁོང་རང་གི་ད་མ་དགོན་དེ། ད་ལྟ་ཡ་ར་ཚེམ་དགོན་པ་དང་དེ་གིས་མཚོན་པའི་ཡ་ར་དགོན་སྡེ་དགོན་ཁག་བདུན་གྱི་ཐོག་ནས་འདུག་སེ་དགོངས་རྫོགས་མཆོད་འབུལ་གནང་གི་ཡོད་པ་དང་། ད་ག་ནང་བཞིན་པའི་ཨ་ནི་ལི་ཐང་དགོན་ཆེན་གྱི་མཚན་སྙན་གྲྭ་ཚང་གི་ཐོག་ནས་རེད། ད་ག་ནང་བཞིན་འབའ་ཆོས་སྡེ་དགོན། ད་ག་ནང་བཞིན་སྐྱེ་དགུ་ཨ་ནི་དགོན་པ། ད་དེ་འདྲས་ཀྱིས་མཚོན་པའི་ཨ་ནི་མདོ་དབུས་ཁམས་གསུམ་གྱི་བོད་ནང་གི་ད་དགོན་སྡེ་ཁག་མང་པོ་ཅིག་གི་ཐོག་ནས་འདུག་སེ་དགོངས་རྫོགས་མཆོད་འབུལ་སྨོན་ལམ་དཔེ་རྒྱ་ཆེན་པོ་འདུག་སེ་གནང་བསྡད་པའི་གནས་ཚུལ་ཅིག་རེད། ལགས་སོ། ད་རྩ་བའི་ཅིག་ད་དགའ་ལྡན་ཁྲི་རིན་པོ་ཆེ་དགུང་ལོ་མཐོ་པོ་རེད། དགུང་ལོ་80་ཐམ་པ་ཕེབས་པ་རེད། དེ་ནས་ཅིག་ད་སྨན་ཁང་ནང་ད་ལོ་ཅིག་ཟླ་བ་ཁ་ཤས་ཅིག་བར་དེའི་སྐབས་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་གནང་སོང་། དེ་ནས་རྒྱལ་བ་ཀརྨ་པ་ཕེབས་སོང་། ད་ཅིག་ཅིག་ད་ན་དགེ་ལུགས་སྤྱི་འཐུས་རྣམ་པ་ཁྱེད་རང་ཚོ་ཅིག་ཕེབས་པ་བྱུང་ཡོད་ཀྱི་རེད། ཅིག་གཙོ་བོ་དེ་སྙུང་གཞི་ར་མ་སོང་ན་གཙོ་བོ་ག་རེ་བྱས་ཡོད་རེད་ད། ལགས་སོ། སྤྱིར་བཏང་ད་ལྟ་སྐྱབས་རྗེ་ཁྲི་རིན་པོ་ཆེ་སྔས་མ་ད་ཁྲི་ལ་མ་ཕེབས་པའི་སྔོན་ལ་ཡང་ན་ཁོང་དུ་ཅིག་གི་ད་2011 12་དེ་འདྲའི་ནས་བཟུང་སྟེ་ཁོང་ལ་སྤྱིར་བཏང་སྙུང་གཞི་ཅིག་འདུག་སེ་ཤུགས་ཆེན་པོ་ཅིག་ཕེབས་པ་རེད། དེ་དུས་སྐབས་སུ་གོང་ས་མཆོག་མཇལ་ནས། ཨ་ནི་གོང་ས་མཆོག་གིས་ད་ཁྱེད་རང་ངེས་པར་དུ་ཁྲི་ལ་ཕེབས་དགོས་ཀྱི་རེད་ད་གསུངས་བྱས་ནས་བཀའ་གནང་བའི་རྗེས་ལ་ཡ། ད་ཅིག་ཞབས་ཞུ་དང་སློབ་འབངས་ཚོ་ཡ་མཚར་དགོས་ཡག་གནས་སྟངས་འདྲ་བོ་ཅིག་ལ། གོང་ས་མཆོག་གི་བཀའ་ཕེབས་པའི་ཉི་མ་སང་ཉིན་ནས་ཨ་ནི་ཅིག་ཁོང་གི་ནད་གཞི་དེ་ཚོ་ཡར་བཟང་དྲག་བྱུང་བྱས་ནས་ཡར་བཞེངས་ནས་ཕེབས་ཡག་གི་མཚོན་པའི་ཨ་ནི་འདུག་སེ་དགའ་ལྡན་ཁྲི་ལ་མ་ཕེབས་ཀྱི་བར་དུ་ཨ་ནི་ད་སྐུ་གཟུགས་ཡག་པོ་བྱས་འདུག་སེ་ཆགས་རེད། ད་ཡིན་པ་ཡིན་ན་ད་ཁ་ཚ་དགའ་ལྡན་ཁྲི་ལ་ཕེབས་ཚར་བའི་རྗེས་ལ་ཡ། ཨ་ནི་སླར་ཡང་ད་སྐུ་གཟུགས་ཀྱི་གནས་སྟངས་དེ་སྐྱོ་བོ་ཆགས། ད་གཙོ་བོ་དེ་ད་རེས་ཀྱི་ད་ལྟ་སྙུང་གཞི་དེ་ད་ལྟ་གློ་ཚད་ཀྱི་སྙུང་གཞི་ཆགས་བྱས་ནས། ཨ་ནི་དེ་འདྲས་བྱས་ནས་ད་ཕ་གི་ལ་ཡ་ལྡི་ལི་གི་སྨན་ཁང་གི་ནང་ལོགས་ལ་ཡ་ད་ཟླ་བ་ཁ་ཤས་བཞུགས་དགོས་ཡ། ད་སྐབས་དེ་དུས་ཡིན་ན་གོང་ས་མཆོག་དང་རྒྱལ་བ་ཀརྨ་པ་རྣམ་པ་མཚོན་པའི་ཨ་ནི་ཅིག་ད་ཆོས་དང་ཆབ་སྲིད་ཀྱི་གནད་ཡོད་མི་སྣ་མང་པོ་ཅིག་འདུག་སེ་སྙུང་འདྲི་ཁམས་བདེ་ཞུ་ག་ལ་ཡ་ཕེབས་ཡོད་རེད་ལ། ཨ་ནི་ཁྲི་རིན་པོ་ཆེ་ཁོང་གི་ཡིན་པ་ཡིན་ན་ཡང་ད་ད་ལྟ་རྒྱལ་བ་རིན་པོ་ཆེ་དང་རྒྱལ་བ་ཀརྨ་པ་རྣམ་པ་གཉིས་ཀ་ལ་ཡ་ཨ་ནི་ད་ཅིག་རྣམ་པ་གཉིས་བསྟན་དང་འགྲོ་བའི་མགོན་ལ་ཡ་སྐུ་ཚེ་ཡུན་དུ་བཞུགས་རོགས་བྱེད་ཟེར་བྱས་ནས་གསོལ་བ་སྨོན་ལམ་འདེབས་པ་མཚོན་པའི་འོ་དེ་འདྲའི་གི་ད་གནས་སྟངས་ཅིག་རེད། ལགས་སོ། ད་དེ་ནས་ད་ལྟ་གོང་དེ་ང་ཚོ་གསར་འགྱུར་ནང་ཁྲི་རིན་པོ་ཆེ་གི་འཁྲུངས་ས་དེ་ཁམས་ཀྱི་ཡ་ར་ཟེར་ས་དེ་རེད་དེ་གསུངས་སོང་། ཁྱེད་རང་གིས་ད་ག་རང་གསུང་གི་འདུག་ད་དེང་སང་མང་ཆེ་ཅིག་གིས་ཅིག་ཡ་ར་ཟེར་དེ་ས་ཆ་ག་བ་ཡོད་མེད་ཅིག་བཏང་ན་ཧ་གོ་གི་ཡོད་ཀྱི་མ་རེད་བསམ་གི་འདུག་ད་ལྟ་ད་དགའ་ལྡན་ཁྲི་རིན་པོ་ཆེ་གི་འཁྲུངས་ཡུལ་དེ་ད་རྒྱ་ནག་གཞུང་གིས་ཆ་བགོས་བྱས་ཡོད་པ་དེ་ནི་ག་བ་ག་བ་ཆ་བགོས་བྱས་ཡོད་རེད། དེ་ནས་ཅིག་ད་59་གོང་ང་གདན་ས་ཕེབས་པའི་ཁྲི་རིན་པོ་ཆེ་ཅིག་ལོ་ག་ཚོད་ཙམ་བསླབ་པ་སློབ་གཉེར་གནང་ཡ་བྱུང་ཡོད་རེད། ལགས་སོ་རེད། ད་ད་ལྟ་ཁྲི་རིན་པོ་ཆེའི་འཁྲུངས་ཡུལ་དེ་ད་ལྟ་ཁམས་ཡ་ར། ད་ཁམས་ཡ་ར་ཟེར་གི་འདུག་གཡག་ར་ལ་ཟེར་གི་འདུག་བྱས་ཙང་ད་དེ་གཡག་ར་ཟེར་སྒྲ་དེ་ཕར་འདུག་སེ་ཡ་ར་འདྲ་བོ་ཅིག་ཆགས་ཡིན་ས་རེད། བྱས་ཙང་འདི་གི་ས་ཕྱོགས་དེ་ད་ད་ལྟ་རྒྱ་ནག་གི་ཆ་བགོས་བྱེད་སྟངས་འདྲ་བོ་བྱས་ན་ཡུན་ནན་ཞིང་ཆེན་གྱི་ཁོངས་གཏོགས་བདེ་ཆེན་རྫོང་གི་ནང་ལོགས་ལ་འདུག་སེ་ཆགས་བསྡད་ཡོད་རེད། ད་ལྟ་ཁོང་འདུག་སེ་ད་མ་གི་ཁམས་ཡ་ར་ས་ཤེས་ཟེར་ཡ་གི་དེ་ནས་བྱམས་པ་ཅིག་གི་ནང་ལོགས་ལ་སྐུ་འཁྲུངས་བྱས་ནས་དགུང་ལོ་ད་1937་གི་ལོ་ལ་ཡ་འདུག་སེ་སྐུ་འཁྲུངས་ནས། ཨ་ནི་ཡ་ར་ཚེམ་དགོན་པའི་ནང་ལོགས་ལ་ཡ་འདུག་སེ་ལོ་7་ཅིག་གི་ནང་ལ་བསླབ་པ་སློབ་གཉེར་གནང་ཤག་དེ་ནས་བསླབ་པ་སློབ་གཉེར་གནང་ཡ་དེ་ཚེམ་དགོན་པའི་གི་ད་འདོན་ཆོག་གི་སྐོར་ལ་ཡ་ འདུག་སུ་བསླབ་པ་སློབ་གཉེར་གནང་པའི་སྐབས་སུ་ཡིན་པ་ཡིན་ན་ཡང་དེ་ནས་ཚོགས་དབུས་སུ་འདོན་ཆོག་ཚོགས་རྒྱུགས་གནང་བྱས་ནས་ཁོང་ལ་དཔེ་ཨ་ནི་ཅིག་ཚང་མ་གི་ཁོང་གི་བློ་རིག་དང་ཚང་མ་ལ་ཅིག་ཧང་སང་དགོས་ཡ་དང་ཨ་ནི་དགོན་པའི་ངོས་ནས་ཡིན་ན་ཡང་ཁོང་ལ་ཤ་དགའ་དང་བཟང་བསྟོད་རྒྱ་ཆེན་པོ་གནང་བསྡད་ཡ་གི་གནས་སྟངས་དེ་འདྲ་ཅིག་རེད། ད་རྗེས་ནས་ཁོང་ཡ་ཨ་ནི་ད་ང་ཚོ་ཕ་ཡུལ་ནས་གྲྭ་ས་ལ་ཡ་སློབ་སྦྱོང་བྱེད་ག་ཕེབས་ཀྱི་རེད་བ། དེ་བྱེད་དུས་སྒང་ལ། ཁོང་དགུང་ལོ་16་གི་ཐོག་ལ་ཡ་གྲྭ་ས་ལ་འདུག་སེ་ཕེབས་ཤག་གྲྭ་ས་ལ་ཕེབས་པའི་སྐབས་སུ་ཨ་ནི་ཁོང་གི་ད་མ་ཡུམ་དེ་གིས་ཨ་ནི་ཁྱེད་རང་གྲྭ་ས་ལ་འགྲོ་ནས་ཡིན་གཅིག་མིན་གཅིག་སློབ་སྦྱོང་ཡག་པོ་གནང་དགོས་ཀྱི་རེད། ཨ་ནི་སློབ་སྦྱོང་ད་སྔས་མ་ང་ཚོ་གི་ད་ཁོ་རང་གི་ད་ཡུམ་དེ་གི་པཱ་ལགས་ཀྱི་སྐབས་ད་དེ་གི་མི་རབས་སྐབས་སུ་ང་ཚོ་ལ་དགའ་ལྡན་ཤར་རྩེ་གི་མཁན་རིན་པོ་ཆེ་ཅིག་བྱུང་མྱོང་པ་རེད། ཁྱེད་རང་གི་ཡིན་ན་ཡང་ཨ་ནི་སློབ་སྦྱོང་ཡག་པོ་བྱས་པ་ཡིན་ན། ངེད་ཀྱིས་ད་ཁྱེད་རང་འདུག་སུ་སྔར་ནས་ཡོད་པའི་སྐབས་སུ་སྨོན་ལམ་བཟང་པོ་ཡོད། ཨ་ནི་ངས་སྨོན་ལམ་རྒྱག་གི་ཡིན་ཟེར་བྱས་ནས་འདུག་སུ་གསུངས་པ་ཅིག་ཁོང་གི་ཡང་སེ་ཐུགས་ལ་ཡང་དྲན་གསོས་པ་ཅིག་དེ་འདྲ་ཡིན་པ་དང་། དེ་ནས་རྗེས་ལ་ཡང་ད་གདན་ས་ལ་ཕེབས་ནས་གདན་ས་འབྲས་སྤུངས་མཁས་མང་བློ་གསལ་གླིང་གྲྭ་ཚང་གི་ནང་ལོགས་ལ་ཡང་འདུག་སུ་ཆོས་སྒོར་ཞུགས་པ་ཙམ་དུ་མ་ཟད་དགེ་བའི་བཤེས་གཉེན་དུ་མ་ལ་བསྟེན་ནས་ཨ་ནི་གཞུང་ཆེན་བཀའ་པོད་ལྔ་གི་ནང་ནས་ད་རྣམ་འགྲེལ་དང་། ཨ་ནི་ཕར་ཕྱིན་གཉིས་དེ་ད་བོད་ནང་ནས་འདུག་སུ་སློབ་གཉེར་གནང་བྱས། སློབ་གཉེར་གནང་པའི་སྐབས་སུ་ཡིན་པས་ན་ཨ་ནི་ཅིག་ད་བརྩོན་འགྲུས་ཆེན་པོ་དང་ཨ་ནི་དཔེ་ད་ཐུགས་རིག་ཧ་ལས་པ་གི་བཟང་པོ་དེ་འདྲ་ཡིན་པ་དང་། ཨ་ནི་རྗེས་ནས་ད་ཕར་ཕྱིན་དེ་ཚར་བའི་རྗེས་ལ་ད་59་གི་དུས་འགྱུར་བྱུང་བྱས་ནས་འོ་ད་ཕ་གི་བོད་ནང་ལ་ཡིན་པ་ཡིན་ན་དབུ་མ་དང་ཕར་ཕྱིན་འདུག་སུ་ལྟ་ཡག་གི་འདུག་སེ་རེད་ཤག་ལགས་སོ། ད་དེ་ནས་ཅིག་ད་དབུ་མ་ཕར་ཕྱིན་འདི་བོད་ནས་གཟིགས་ཚར་བ་ཡིན་ན་རྒྱ་གར་ནས་མུ་མཐུད་ནས་བསླབ་པ་སློབ་གཉེར་གནང་བྱས་པའི་དེ་གནང་ཡོད་ས་རེད། དེ་ནས་ཅིག་ལྷག་པར་དུ་ད་ཅིག་སློབ་གཉེར་གཅིག་པོ་མ་ཡིན་པའི་ཅིག་དེའི་ཞོར་ལ་ཅིག་ད་གཞིས་ཆགས་ར་ད་གྲྭ་ཚང་ར་དེ་འདྲ་ཡི་ཅིག་ལས་སྣེ་མང་པོ་ཅིག་ད་ཐུགས་འགན་བཞེས་ཡོད་ས་རེད། དེའི་ནང་གི་ཅིག་གལ་ཆེ་ཤོས་ཆེ་ཤོས་དེ་ཚོ་ཅིག་གནད་བསྡུས་ཅིག་ག་རེ་ག་རེ་ད་ཐུགས་འགན་དེ་བཞེས་ཡོད་རེད། ལགས་སོ། ད་གཙོ་བོ་ཁོང་བཙན་བྱོལ་ལ་59་རྗེས་ལ་ཕེབས་པའི་སྐབས་སུ་སྦག་ས་ཆོས་སྒར་ནས་སྔས་མ་གི་ད་སློབ་སྦྱོང་གི་འཕྲོ་བཅད་ནས་ཁོང་གི་གཟིགས་ཡ་དེ་ད་དབུ་མ་དང་ཨ་ནི་མཛོད་མདོར་དེ་དེ་ནས་གཟིགས་ཤག་ཨ་ནི་ཁོང་གི་དཔེ་ཆ་གཟིགས་པའི་སྐབས་སུ་ཡིན་པ་ཡིན་ན་ཡང་གཅིག་གི་ད་ཡིག་ཆ་འདྲ་བོ་ཡིན་ན་ཡང་གཅིག་ད་ཁོང་གྲྭ་ཚང་ཁོངས་གཏོགས་བྱས་ན་མཁས་མང་བློ་གསལ་གླིང་ཁོངས་གཏོགས་ཡིན་དུས་པཎ་ཆེན་གྱི་ཡིག་ཆ་ཙམ་མ་ཡིན་པ་ཀུན་མཁྱེན་འཇམ་དབྱངས་བཞད་པའི་ཡིག་ཆ་དང་རྗེ་བཙུན་པའི་ཡིག་ཆ་དང་དེ་འདྲའི་དང་ལྷག་པར་དུ་དེ་ནི་རྒྱ་གཞུང་ཨ་ནི་དཔེ་ཤུགས་ཆེན་པོ་གཟིགས་ཡག་གི་མཚོན་པའི་དེ་ནས་ལྷག་པར་དུ་དབུ་མ་མཛོད་མདོར་དེ་ཚོ་ཧ་ལས་པ་གི་ད་གསན་རྒྱ་ཆེན་པོ་ཆགས་ཡག་དང་ཁོང་གིས་དེ་ནས་ད་དེ་འདྲའི་སྐབས་སུ་སྐྱབས་མགོན་རིན་པོ་ཆེ་ད་ས་གནས་ལ་ཆིབས་བསྒྱུར་སྐབས་སུ་ཁོང་གི་རྟགས་གསལ་དཔེ་དུ་བཏང་ཡག་དེ་ཚོ་ལ་སྐྱབས་མགོན་རིན་པོ་ཆེ་ཧ་ལས་པ་གི་ཐུགས་མཉེས་པོ་བྱུང་ཡག་ཨ་ནི་ཚང་མས་གི་ད་བསྟོད་བསྔགས་བཏང་བསྡད་དགོས་ཡག་གནས་སྟངས་དེ་འདྲས་བྱས་ནས་རྗེས་ནས་དེ་ནས་བཀའ་པོད་ལྔ་གི་ཐོག་ནས་དགེ་བཤེས་ལྷ་རམས་ལ་ཕེབས་བྱས་ལྷ་རམས་གི་ནང་ནས་ཡིན་ན་ཡང་རྩེ་ཕུད་དང་པོ་གི་འདུག་སེ་བཞེས་ཐུབ་ཡ་དང་། དེ་ནས་ད་སློབ་སྦྱོང་བྱས་ཚར་བའི་རྗེས་ལ་ད་ད་ལྟ་སྦག་ས་ཆོས་སྒར་ནས་བཀའ་པོད་ལྔ་ལ་སློབ་སྦྱོང་བྱས་ཚར་བའི་རྗེས་ལ་ཡ་ད་ལྟ་ཨ་ནི་69་ནས་ཚུར་སྦག་ས་ནས་ད་ལྟ་མོན་གྷོར་ཕྱོགས་ལ་ཡ་ད་འདུག་སེ་གཞིས་ཆགས་གནས་སྤོ་བྱས་པའི་སྐབས་སུ་དེ་ནས་ཁོང་གི་ཨ་ནི་དཔེ་ད་སྤྱི་བཏང་གི་འཛིན་སྐྱོང་གི་ཐོག་ལ་ཕྱག་ལས་རྒྱ་ཆེན་པོ་གནང་ཡ་དང་། དེ་ནས་མང་ཚོགས་ཀྱི་མཉམ་དུ་མཉམ་འབྲེལ་གྱི་ནང་ལ་ཕྱག་ལས་གནང་ཡ་དང་། གྲྭ་ཚང་གི་ད་ཕྱག་མཛོད་དང་དགེ་བསྐོས་དང་། ཨ་ནི་ད་ཅིག་ད་མ་ལས་སྣེ་ཆུང་ས་ནས་བཤད་པ་ཡིན་ན་དེ་ནས་ཅིག་ཕྱུགས་ཟོག་བདག་པོ་རྒྱག་ཡ་གི་བརྒྱ་དཔོན་དང་བཅུ་དཔོན་ཚུན་ཆོད་ནས་ཕྱག་ལས་གནང་བྱས་ནས་ད་ཅིག་གྲྭ་ཚང་གི་འཛིན་སྐྱོང་གི་ཐོག་ལ་ཡིན་ན་ཡང་ཧ་ལས་པ་ཡ་ཕྱག་ལས་ཤུགས་ཆེན་པོ་གནང་ཡ་དང་། ལྷག་པར་དུ་ད་ཅིག་ཁོང་གིས་གྲྭ་ཚང་གི་ཕྱག་མཛོད་གནང་པའི་སྐབས་སུ་འདྲ་བོ་ཡིན་ན་ད་ཚུར་ཡ་གྲྭ་ཚང་སྦག་ས་ཆོས་སྒར་ནས་ཚུར་ཡ་ད་འདུག་སེ་གཞིས་སྤོས་བྱས་ཚར་བའི་རྗེས་འདྲ་བོ་ཅིག་ཡིན་དུས་གྲྭ་ཚང་གི་མཐུན་རྐྱེན་དང་ཚང་མའི་ཐོག་ལ་ད་དཀའ་ངལ་འཕྲད་བསྡད་པའི་སྐབས་དེ་ལ་ཡ་ཁོང་གིས་གྲྭ་ཚང་གི་ཕྱག་མཛོད་གནང་། ཕྱག་མཛོད་གནང་པ་ཙམ་དུ་མ་ཟད་ཨ་ནི་གྲྭ་ཚང་གི་ད་ཅིག་མཐུན་རྐྱེན་དེ་ཚོ་ཧ་ལས་པའི་གི་དེ་ནས་ཅིག་ཁོང་གི་ད་འབད་བརྩོན་གི་ཐོག་ནས་ཤུགས་ཆེན་པོ་སླེབས་ཐུབ་ཡ་དང་། ད་ནང་བཞིན་པའི་གི་དེ་ནས་གྲྭ་ཚང་གི་ད་དགེ་བསྐོས་ལོ་གཉིས་ལ་གནང་ཤག་དགེ་བསྐོས་ལོ་གཉིས་ལ་གནང་པའི་སྐབས་སུ་ཡིན་པ་ཡིན་ན་ཡང་གཙོ་བོ་དེ་ད་ཁོང་གི་ཨ་ནི་འཆད་ཉན་གི་སྐོར་དེ་དཔེ་མ་སྲིད་པ་ཡར་རྒྱས་བཏང་ཡ། ད་བསླབ་པ་སློབ་གཉེར་བྱེད་ཡ་གི་སྐོར་ལ་ཡ་ཡར་རྒྱས་ཤུགས་ཆེན་པོ་བཏང་ཡ་དང་། དེ་ནས་ཅིག་གྲྭ་ཚང་ཕན་ཚུན་དང་ཨ་ནི་ཅིག་ད་ཁོང་རང་གི་དུས་རྒྱུན་དུ་ཐུགས་གཤིས་ཀྱི་ནང་ལོགས་ལ་ཡ་ཨ་ནི་ཅིག་དགེ་འདུན་པ་དེ་ཚོ་འཆད་ཉན་ཡག་པོ་ཅིག་ཡོང་ཡ་ལ་ཁྲིམས་སྒྲིག་ལམ་ཡག་པོ་ཡོང་དགོས་ཡ་དང་། གྲྭ་ཚང་གི་ཕན་ཚུན་གྱི་མཐུན་ལམ་ཨ་ནི་ཅིག་ཡག་པོ་ཡོང་དགོས་ཡ་དེ་འདྲའི་གི་ཐོག་ལ་ཡ་དཔེ་ད་དཔེ་འབུར་དུ་ཐོན་པའི་གི་ཕྱག་ལས་གནང་ནས་ཨ་ནི་ཅིག་ང་ཚོ་ད་གདན་ས་འབྲས་སྤུངས་ལ་ཆ་བཞག་པ་ཡིན་ན་བསམ་གྱིས་མི་ཁྱབ་པའི་བཀའ་དྲིན་ཆེན་པོ་དང་། ལྷག་པར་དུ་མཁས་མང་བློ་གསལ་གླིང་ཆ་བཞག་པ་ཡིན་ན་འཛིན་སྐྱོང་དང་འཆད་ཉན་གང་ཅིའི་ཐོག་ནས་བསམ་གྱིས་མི་ཁྱབ་པའི་དེ་ནི་བཀའ་དྲིན་ཆེན་པོ་འོ་འདུག་སེ་ཆགས་བསྡད་ཡོད་རེད། ལགས་སོ། ད་ཅིག་བོད་པ་ཚོ་59་ལོ་བཙན་བྱོལ་ཡོང་ཚར་བའི་རྗེས་ལ་ད་ཕྱི་ནང་གང་ས་ནས་དཀའ་ངལ་འཕྲད་ཡོད་རེད། ནང་ཁོངས་ཀྱི་རྙོག་དྲ་ལངས་ཡོད་རེད། ཅིག་ད་རྦད་དེ་ཕྱོགས་གང་ཐད་ནས་དཀའ་ངལ་མང་པོ་ཅིག་འཕྲད་ཀྱི་ལོ་50་ལྷག་ག་འདུག་སེ་ད་དཀའ་ལས་དེ་རྒྱབ་ཀྱི་རྦད་དེ་དཀའ་ངལ་རེ་རེ་བྱས་འདུག་སེ་ཡོང་བ་རེད། ད་ ཁྲི་རིན་པོ་ཆེ་ཁོང་ལ་མཚོན་པ་ཡིན་ན་ཅིག་ག་དུས་ཡིན་ན་རྒྱལ་བ་རིན་པོ་ཆེའི་དགོངས་པ་དབུ་མའི་ལམ་ར་དེ་འདྲ་ལྟ་གསུང་བཤད་གནང་བ་ངས་ཐེངས་མ་མང་པོ་གོ་མྱོང་། ཅིག་ད་ཅིག་གྲྭ་གདན་ས་ཁག་རྙོག་དྲ་ཆེ་ཤོས་དེ་སྲུང་མ་བསྟེན་ཕྱོགས་ར་དེ་འདྲ་ཅིག་ལངས་ཕྱོགས་ཀྱི་ཐོག་ནས་ཅིག་ད་འདྲ་མི་འདྲ་དེ་འདྲ་ཡོད་རེད། ད་ཅིག་ཁྲི་རིན་པོ་ཆེ་གི་ཁོང་རང་ལ་མཚོན་པ་ཡིན་ན་ཅིག་ད་ཆབ་སྲིད་ཀྱི་ལྟ་བ་ར་ལངས་ཕྱོགས་དེ་ག་འདྲ་འདྲ་ཅིག་ཡོད་རེད། དེ་ནས་ཅིག་ད་ལྷག་པར་དུ་ཅིག་སྲུང་མ་བསྟེན་ཕྱོགས་ར་དེ་བ་ནས་ཅིག་ལངས་ཕྱོགས་དེ་ག་འདྲ་འདྲ་ཅིག་བཟུང་ཡོད་རེད། ལགས་སོ། ད་རིན་པོ་ཆེ་གི་སྤྱིར་བཏང་གི་ད་ཆབ་སྲིད་ཟེར་ན་དམིགས་བསལ་གྱི་དུས་རྒྱུན་དུ་ཆབ་སྲིད་ཀྱི་ཐད་ལ་དེ་ཙམ་གྱི་ཨ་ནི་ཤུགས་ཆེན་པོ་གསུང་མཁན་དེ་འདྲ་མ་རེད། སྤྱིར་བཏང་གི་ཁོང་དཔེ་དུ་ད་ཅིག་ད་ནང་པ་དང་ནང་པའི་ནང་ནས་ཆོས་པ་ཧ་ལས་པ་ཚད་ལྡན། དུས་རྒྱུན་དུ་ནི་ད་འདོད་ཆུང་ཆོག་ཤེས་ཀྱི་ཐོག་ནས་ད་ཁོང་རང་ཡིན་པས་ན་དེ་ནི་ཅིག་ཧ་ལས་པ་གི་ད་འཇིག་རྟེན་ཆོས་བརྒྱད་ཀྱི་གཡའ་ད་གཡའ་དང་དྲི་མས་མ་གོས་པའི་གི་དེ་འདྲའི་གི་ད་དཔེ་ཧ་ལས་པའི་ད་སྦས་པའི་གི་རྣལ་འབྱོར་བ་ཆེན་པོ་དེ་འདྲ་ཅིག་རེད། དེ་འདྲ་ཡིན་པ་ཡིན་ན་ཡང་ད་ཁོང་གི་སྤྱིར་བཏང་ཆབ་སྲིད་བཞེངས་ཕྱོགས་ཀྱི་ཐོག་ལ་ངས་ཁོང་གི་བཀའ་སློབ་གནང་བ་མང་པོ་གོ་མ་མྱོང་། ཡིན་པ་ཡིན་ན་ངས་ད་ཐེངས་གཉིས་གོ་ཡ་དེ་ང་ད་ལྟ་དྲན་གྱི་འདུག་གཅིག་དེ་ད་ལྟ་དགའ་ལྡན་ཁྲི་ལ་ཕེབས་ཚར་བའི་རྗེས་ལ་ཡ་ང་ཚོ་ད་ལོ་གསར་གྱི་འཚམས་འདྲི་གི་ཐོག་ལ་བླ་ཆེན་རྣམ་པ་ཚོ་བཀའ་སློབ་ཅིག་གནང་བའི་སྐབས་སུ་ཨ་ནི་ཁོང་གིས་ད་གཞིས་བྱེས་བོད་མི་ཡོངས་སུ་རྫོགས་པ་ལ་ཡ་ལོ་གསར་བའི་འཚམས་འདྲི་ཞུ་བ་དང་སྦྲགས་བྱས་ནས་ཨ་ནི་ཁོང་གིས་ད་འབོད་སྐུལ་འདྲ་བོ་མ་སོང་ན་ཡ་ཤུགས་ཆེན་པོ་ཅིག་ག་རེ་གནང་འདུག་ལབ་དུས་ད་ང་རང་ཚོ་ཚང་མས་ཀྱི་ཨ་ནི་རྡོག་རྩ་གཅིག་ལ་སྒྲིག་བྱས་ནས་གོང་ས་ཡིད་བཞིན་ནོར་བུ་གི་བཀའ་ནང་བཞིན་ཅིག་སྒྲུབ་དགོས་ཡ་དེ་དཔེ་མ་སྲིད་པ་གལ་ཆེན་པོ་རེད། དེ་འདྲ་ཅིག་ཡིན་པ་ཡིན་ན་ང་ཚོ་ད་བོད་ལ་ཡ་བདེ་སྐྱིད་སླེབས་ཐུབ་ཡ་དང་ཁོང་གི་བཀའ་སྒྲུབ་ཡ་དེ་ཡང་དེ་ནི་བོད་ཀྱི་རྩ་དོན་གྱི་ཐོག་ནས་བྱས་པ་ཡིན་ན་ཁོང་གི་ལམ་སྟོན་གནང་བཞག་པའི་གཉིས་ཕན་དབུ་མའི་ལམ་གྱི་སྲིད་བྱུས་ཀྱི་ཐོག་ལ་ཡ་ཚང་མས་ཀྱི་དེ་ནི་རྡོག་སྒྲིག་ནས་ཤུགས་རྒྱབ་དགོས་ཡ་དེ་གལ་ཆེན་པོ་རེད་ཟེར་བྱས་ནས་ད་དེའི་ཐོག་ལ་ཡ་ཨ་ནི་ཁོང་གི་བཀའ་མོལ་ནན་པོ་ཅིག་གསུངས་ཡོད་པ་དེ་ངས་ཅིག་དྲན་གསོས་ཀྱི་འདུག་གཅིག་དེ་ང་ཚོ་མདོ་ཁམས་ཆུ་བཞི་སྒང་དྲུག་གི་སྔོན་མ་ཚོགས་ཆེན་ཅིག་མོན་གྷོ་ལ་ཡ་ཚོགས་རེད། རྒྱལ་ཡོངས་ཚོགས་ཆེན་ཅིག་ཚོགས་རེད། སྐབས་དེ་དུས་ཁོང་སྐུ་མགྲོན་གཙོ་བོ་ལ་ཕེབས་བྱས་ནས་སྐབས་དེ་དུས་ཁོང་གིས་ཨ་ནི་དཔེ་དུ་བཀའ་མོལ་ཤུགས་ཆེན་པོ་ཅིག་ག་རེ་གནང་སོང་བྱས་པ་ཡིན་ན། འདས་པའི་གི་མདོ་ཁམས་ཆུ་བཞི་སྒང་དྲུག་གི་དཔའ་རྒོད་དེ་ཚོ་གིས་དངོས་གནས་དྲང་གནས་བོད་བསྟན་སྲིད་ཀྱི་ཆེད་དུ་ལྷག་པར་དུ་རྒྱལ་བ་རིན་པོ་ཆེ་གི་ཆེད་དུ་སྐུ་སྲོག་ལ་འཛེམ་བག་རྩ་བ་ཉིད་ནས་མེད་པ་ཅིག་གནང་ཡོད་རེད། དེ་འདྲ་ཡིན་ཙང་འདས་པའི་གི་དཔའ་རྒོད་དེ་ཚོ་གི་རྗེས་སྙེག་མཁན་ཅིག་ཡིན་པ་ཡིན་ན། ད་ལྟའི་མདོ་ཁམས་ཆུ་བཞི་སྒང་དྲུག་དེའི་གི་ཐོག་ནས་ཡིན་པ་ཡིན་ན་ཡང་སྐྱབས་མགོན་རིན་པོ་ཆེ་གི་བཀའ་དགོངས་པའི་འོག་ལ་ཡ་དངོས་གནས་དྲང་གནས་ཀྱི་དཔེ་ཡིད་གཉིས་ཐེ་ཚོམ་མེད་པར་ཨ་ནི་འགྲོ་དགོས་ཡ་དེ་གལ་ཆེན་པོ་རེད་ཟེར་བྱས་ནས་ཁོང་ཞིམ་ཧིང་ཞིམ་ཧིང་བྱས་ནས་དེ་འདྲའི་བཀའ་མོལ་ཅིག་གནང་པ་དེ་ད་དེ་གཉིས་དེ་ངས་ཆབ་སྲིད་ཀྱི་ཐོག་ནས་བཀའ་མོལ་གནང་ཡ་ཤུགས་ཆེན་པོ་འདྲ་བོ་གཉིས་དེ་ངས་དེ་དྲན་གྱི་འདུག་དེ་ནས་སྤྱིར་བཏང་གི་ཆ་ནས་ཁོང་རང་དུས་རྒྱུན་དུ་ནི་ད་སྤྱིར་བཏང་ད་དཔེ་དུ་ནང་ཆོས་ཚད་ལྡན་ཉམས་ལེན་བྱེད་མཁན་ཅིག་ཡིན་པ་དང་། ལྷག་པར་དུ་ཡང་ད་ང་ཚོས་ཡོངས་སུ་གྲགས་པ་འདྲ་བོ་དེ་ལ་ཁོང་ལ་ད་དམིགས་བསལ་གྱི་བཤེས་གཉེན་བསྟེན་ཚུལ་གྱི་ཐོག་ལ་ཡང་ཧ་ལས་པ་གི་ད་ཉམས་ལེན་ཤུགས་ཆེན་པོ་ཡོད་བསྡད་པ་དེ་འདྲ་ཅིག་རེད། དེ་འདྲ་ཡིན་དུས་སྒང་ལ་ད་ཅིག་སྐྱབས་མགོན་རིན་པོ་ཆེ་གི་བཀའ་དགོངས་པ་ཟེར་དུས་དཔེ་དུ་འཆི་བ་སྲོག་ལ་ཐུག་ལ་ཡིན་པ་ཡིན་ན་ཡང་ཨ་ནི་བློས་མ་བཏང་མཁན་དེ་འདྲའི་གི་ད་ཉམས་ལེན་པ་བཤེས་གཉེན་བསྟེན་ཚུལ་ཚད་ལྡན་ཡོད་མཁན་ཅིག་རེད། དེ་འདྲ་ཡིན་པ་ཡིན་དུས་ཨ་ནི་ཅིག་ད་ང་ཚོ་ད་ལྟ་དོལ་རྒྱལ་གྱི་རྙོག་གླེང་དང་དེ་འདྲའི་སྐབས་སུ་ཡིན་པ་ཡིན་ན་ཡང་དེ་དེ་བཞིན་བྱས་ནས་སྐྱབས་མགོན་རིན་པོ་ཆེ་གི་བཀའ་དགོངས་པའི་འོག་ལ་བདག་གཅིག་མཆོང་གཅིག་གནང་མཁན་ཅིག་བ་དེ་འདྲ་ཅིག་རེད། ལགས་སོ། ད་དགའ་ལྡན་ཁྲི་རིན་པོ་ཆེ་དགོངས་པ་རྫོགས་ཚར་རེད། ད་ང་ཚོ་ཕྱི་རབས་པ་ཚོ་ད་དགའ་ལྡན་ཁྲི་ཐོག་103པ་དེ་གའི་མཛད་པ་འཕྲིན་ལས་ད་གཙོ་ཆེ་ཤོས་དེ་གཟེངས་སུ་ཐོན་པའི་མཛད་རྗེས་དེ་ག་རེ་རེད་ཟེར་ཅིག་ཞིབ་འཇུག་ར་ཅིག་བྱས་ཡོང་པ་ཡིན་ན། ད་ཁྱེད་རང་གིས་བལྟས་ན་དེ་མཛད་རྗེས་གཟེངས་སུ་ཐོན་པ་དེ་ད་མང་པོ་ཅིག་ཡོད་རྒྱུ་རེད། དེའི་ནང་གི་གཟེངས་སུ་ཐོན་པ་དེ་ད་ག་བ་ཅིག་ག་བརྩི་དགོས་རེད་བསམ་གི་འདུག་ད་སྤྱིར་བཏང་གི་ད་རྗེ་བཙུན་བློ་བཟང་བསྟན་འཛིན་ཁོང་གི་སྐུ་ཚེ་ཧྲིལ་པོའི་ནང་གི་མཛད་པ་འཕྲིན་ལས་ད་བསམ་གྱིས་མི་ཁྱབ་པ་མང་པོ་ཅིག་ཡོད་པ་རེད། དེ་ཡིན་ན་ཡང་ད་ང་རང་གི་སྣང་ངོ་ལ་རེད་བ། ཅིག་དང་བ་འདྲེན་ཆེ་ཤོས་འདྲ་བོ་དེ་ད་ཁོང་གི་དུས་རྒྱུན་དུ་འདོད་ཆུང་ཆོག་ཤེས་ཀྱི་དེ་ནས་ད་ཉམས་ལེན་དེ། ད་ཁོང་གི་སྤྱིར་བཏང་བྱས་པ་ཡིན་ན་ད་གྲྭ་ཚང་གི་མཁན་པོ་ཟུར་པ་ཆགས་ཚར་རེད། ཨ་ནི་ཤཱཀྱ་ཆོས་རྗེ་ཕེབས་ཀྱི་ཡོད་རེད། ད་རྗེས་ནས་དགའ་ལྡན་ཁྲི་པ་ལ་ཕེབས་ཡོད་རེད། དེ་འདྲ་བྱེད་འོང་དུས་སྒང་ལ་སྤྱིར་བཏང་དེང་སང་དུས་རབས་21པ་ད་དུས་ཚོད་དེ་ཞེ་པོ་ཅིག་གི་ཁྲ་ཁྲ་ཟིང་ཟིང་གི་སྐབས་སུ་ཏོག་ཙམ་ཅིག་ད་ཆོས་ཉམས་ལེན་གྱི་སྐབས་སུ་ཡིན་པས་ན་འཇིག་རྟེན་ཆོས་བརྒྱད་ཀྱི་དབང་དུ་འགྲོ་ཡ་གི་ཉེན་ཁ་འདྲ་བོ་མ་སོང་ན་ཕྱིའི་ཁོར་ཡུག་ཐོག་ནས་ཤུགས་ཆེན་པོ་ཡོད་བསྡད་པ་ཅིག་དང་། དེ་འདྲའི་གི་ཐོག་ལ་ཡང་ཨ་ནི་ཅིག་ཁོང་ལ་ཡང་ཆ་རྐྱེན་འདྲ་བོ་མ་སོང་ན་ཤུགས་ཆེན་པོ་འཛོམས་བསྡད་པ་དེ་འདྲའི་ཅིག་རེད། དེ་ཡིན་ན་ཡང་དགའ་ལྡན་ཁྲི་ལ་ཕེབས་ཚར་བའི་རྗེས་ལ་ང་ཁོང་འདུག་སུ་མཇལ་ཁ་ཅིག་བཅར་བ་ཡིན། སྐབས་དེ་དུས་ཡིན་པ་ཡིན་ན་དངོས་གནས་དྲང་གནས་ཀྱི་ད་དང་བ་འདྲེན་དགོས་ཡ་འདྲ་བོ་དེ་ལ་ཁོང་གི་བཞུགས་ས་གི་ད་ཅིག་གཟིམ་ཤག་ནས་ད་དཔེ་དུ་ཅིག་ཡོད་རེད་བ། ད་དེ་ཚོ་ཆ་ཚང་དེ་དཔེ་གྲྭ་པ་དཀྱུས་མ་གྲྭ་པ་དཀྱུས་མ་དཀྱུས་མ་ཅིག་གི་དེ་ནས་གཟིམ་ཤག་ནང་བཞིན་དང་ན་བཟའ་དང་དེ་ཚོ་ཆ་ཚང་དེ་འདྲ་ཡིན་པ་གང་ཞིག་ལ། དེ་ནས་ཅིག་དུས་རྒྱུན་དུ་ད་དཔེ་དུ་ད་ཅིག་རྒྱུད་སྡེ་ཁག་གི་ ཞལ་འདོན་དེ་ཚོ་ཡིན་པ་ཡིན་ན་ཆད་མེད་དུ་སུ་ད་སྐུ་སྙུང་སྨན་ལ་མ་ལྟོས་པ་ཆད་མེད་གསུངས་བསྡད་ཡ་དེ་འདྲའི་འདྲ་བའི་གི་ད་ང་ཚོ་ཅིག་ཀྲོག་ཀྲོག་འགྲོ་མ་སོང་ན་བྱེད་ཡ་གི་ཆ་རྐྱེན་ཆ་ཚང་ཚང་བསྡད་པ་ཡོད་རེད། དེ་ཡིན་ན་ཡང་ཆོས་ཉམས་ལེན་གི་ད་དེ་འདྲའི་དེ་དག་ཐམས་ཅད་ཟིལ་གྱིས་མནན་ནས་ད་འདོད་ཆུང་ཆོག་ཤེས་ཀྱི་ཐོག་ལ་ཡ་གནང་ནས་བཞུགས་ཡ་འདི་ད་ང་ཚོ་དངོས་གནས་ཅིག་ད་འདྲའི་གི་དུས་ཚོད་ད་འདི་གི་དུས་ཚོད་ཁྲ་ཁྲ་སིང་སིང་འདི་ལ། དཔེ་དུ་ད་དེ་འདྲའི་གི་ཉམས་ལེན་གནང་མཁན་གི་ཆོས་པ་དེ་འབུར་དུ་ཐོན་པ་འདྲ་བོ་ཅིག་ད་ཁོང་ལས་ལྷག་པ་འདྲ་བོ་ཅིག་མེད་ཟེར་ནས་ཞུས་པ་ཡིན་ན་ཡང་ཁྱོན་ནས་རྫུན་མ་ཆགས་གི་མ་རེད་བསམ་པ་འདི་ངས་ཁོང་གི་ད་མི་ཚེ་གི་ནང་ནས་དཔེ་མཛད་པ་ཆེ་ཤོས་ཅིག་ལ་ངོས་འཛིན་བྱས་བསྡད་ཀྱི་ཡོད། ད་ག་ནང་བཞིན་པའི་གི་དེ་ནས་ཁོང་གི་དུས་རྒྱུན་དུ་ཨ་ནི་ཅིག་དགོན་པ་གྲྭ་ཚང་ཅིག་ཡིན་ཚར་བའི་རྗེས་ལ། དེའི་གི་ཤུགས་རྒྱག་དགོས་ཡ་གཙོ་བོ་དེ་ག་རེ་རེད་ཟེར་དུས་ཆོས་འཆད་ཉན་བསླབ་པ་སློབ་གཉེར་དེ་རེད། ཆོས་འཆད་ཉན་བསླབ་པ་སློབ་གཉེར་ཁོང་རུ་ད་སྔོན་མ་རྒྱུད་སྟོད་ཀྱི་ལོ་གསུམ་གྱི་བླ་མ་དབུ་འཛིན་བྱས་ཡོད་རེད། དེའི་རྗེས་ལ་ལོ་གསུམ་ལ་དགེ་བསྐོས་བྱས་ཡོད་རེད། དེ་འདྲའི་སྐབས་སུ་ཡིན་ན་རེད། ད་ག་ནང་བཞིན་པའི་འབྲས་སྤུངས་ཀྱི་དགེ་བསྐོས་བྱས་པའི་སྐབས་སུ་ཡིན་ན་རེད། དུས་རྒྱུན་དུ་ནི་ཨ་ནི་ཅིག་ཁོང་གི་ད་ཁོང་རུ་གི་དགོན་པ་གྲྭ་ཚང་ཅིག་ལ་ཡ་ཐུགས་འགན་ཅིག་འཁྱེར་ཚར་བའི་གཞུག་ལ་དེའི་དགོན་པ་གྲྭ་ཚང་དེའི་ནང་ལོགས་ལ་ཡ་གཙོ་བོ་དེ་ཆོས་འཆད་ཉན་བསླབ་པ་སློབ་གཉེར་ཤུགས་ཆེན་པོ་ཡོང་ཡ་དང་ཨ་ནི་དགེ་འདུན་མཐུན་པ་ཡོང་ཡ། དེ་འདྲའི་གི་ཐོག་ལ་དམིགས་བསལ་གི་ཨ་ནི་ཤུགས་གནང་བསྡད་མཁན་དེ་ད་དམིགས་བསལ་གི་ཁོང་གི་འབུར་དུ་ཐོན་པའི་མཛད་པ་འདྲ་བོ་གཅིག་ལ་ངོས་འཛིན་བྱས་ན་འགྲིག་གི་རེད་བསམ་གི་འདུག་ད་མཛད་པ་མཐའ་མ་འདྲ་བོ་དེ་ད་ཁོང་གི་ཨ་ནི་མི་ཚེ་འདི་ལ་ཡ་ད་བཤེས་གཉེན་བསྟེན་ཚུལ་གི་ཐོག་ནས་ཧ་ལས་པ་གི་ད་ང་ཚོ་དཔེ་དུ་གཅིག་དེང་སང་གི་དུས་ཚོད་འདི་འདྲའི་གཅིག་ལ་ཡ་ང་ཚོ་སྤྱིར་བཏང་གི་མི་གཅིག་གི་བསམ་བློའི་ནང་ལ་ཤོང་དཀའ་བ་དེ་འདྲའི་འོ་དེ་འདྲའི་གི་ད་བཤེས་གཉེན་བསྟེན་ཚུལ་བླ་ན་མེད་པ་དེ་ཁོང་གི་འབུར་དུ་ཐོན་པའི་ད་ཆོས་ཉམས་ལེན་དང་མཛད་པ་གཅིག་ལ་བརྩིས་ན་འགྲིག་གི་རེད་བསམ་བསམ་འདྲ་བོ་ཅིག་འོ་དེ་འདྲ་ཅིག་རེད། ལགས་སོ། ད་དགའ་ལྡན་ཁྲི་པ་104པ་དེ་སུ་ཕེབས་ཀྱི་རེད། ད་དགའ་ལྡན་ཁྲི་པ་104པ་དེ་ད་ལྟ་ང་ཚོ་སྤྱིར་བཏང་དགའ་ལྡན་ཁྲི་པའི་གི་ལམ་ལུགས་དེ་ཨ་ནི་ཅིག་ད་སྔོན་མ་ནས་ཡོད་བསྡད་པ་དང་དེ་འདྲ་ཅིག་རེད། ད་དགའ་ལྡན་ཁྲི་པའི་ལམ་ལུགས་དེ་ག་འདྲས་ཟེར་རེད་ལབ་དུས་ཨ་ནི་ཅིག་སོ་སོ་མི་སུ་འདྲ་ཅིག་ཡིན་པ་ཡིན་ན་ཡང་ང་ཚོ་འཇིག་རྟེན་གནའ་མིའི་གཏམ་དཔེ་ལ་ཡོད་པ་ནང་བཞིན་ཨ་མའི་བུ་ལ་འཇོན་ཐང་ཡོད་ན་དགའ་ལྡན་ཁྲི་ལ་བདག་པོ་མེད་ཟེར་བ་ནང་བཞིན་ཨ་མའི་བུ་སུ་འདྲ་ཅིག་གིས་འཇོན་པ་ཡིན་ན་ཨ་ནི་གཞུང་ཆེན་བཀའ་པོད་ལྔ་དང་ལྷག་པར་དུ་ད་མདོ་སྔགས་ཟུང་དུ་འབྲེལ་བའི་རྗེ་རིན་པོ་ཆེ་གི་བསྟན་པ་འདི་ལ་ཁྱབ་པ་ཆོས་འཆད་ཉན་བསླབ་པ་སློབ་གཉེར་ཚད་ལྡན་ཅིག་བྱས་ཚར་བའི་རྗེས་ལ་ཨ་ནི་དགེ་བཤེས་ལྷ་རམས་པའི་མཚན་གནས་ཀྱི་ཐོག་ནས་ཨ་ནི་སོ་སོ་གི་ད་རྒྱུད་གྲྭ་སྟོད་སྨད་གང་རུང་ཅིག་ལ་ཕེབས་དགོས་ཀྱི་རེད། དེ་འདྲའི་འདྲ་བའི་རྒྱུད་གྲྭ་སྟོད་སྨད་གང་རུང་ཅིག་ལ་ཕེབས་ཚར་བའི་རྗེས་ལ་ཡ་ཨ་ནི་རྒྱུད་གྲྭ་སོ་སོ་ཕེབས་ས་གི་རྒྱུད་གྲྭ་སྟོད་སྨད་དེ་ནས་ཨ་ནི་བླ་མ་དབུ་འཛིན་གནང་། བླ་མ་དབུ་འཛིན་གནང་ཚར་བའི་རྗེས་ལ་དགེ་བསྐོས་དང་དེ་ནས་གྲྭ་ཚང་དེ་གཉིས་ནི་གང་རུང་གི་ནང་ནས་མཁན་པོ་གནང་ཚར་བའི་རྗེས་ལ་དེ་ནས་དགའ་ལྡན་ད་ལྟ་རྒྱུད་སྟོད་ལ་ཕེབས་མཁན་གྱི་ཨ་ནི་མཁན་པོ་གནང་ཚར་མཁན་དེ་ཚོ་དྲངས་ཏེ་བྱང་རྩེ་ཆོས་རྗེ་ལ་ཡར་འདུག་སེ་མཚན་ཐོ་འཕང་རུང་བྱས་ནས་ཕེབས་འགྲོ་ཡ་དང་། རྒྱུད་སྨད་ལ་ཕེབས་མཁན་དེ་ཚོ་རྒྱུད་སྟོད་ལ་ཕེབས་མཁན་དེ་ཚོ་ཤར་རྩེ་ཆོས་རྗེ་ལ་འདུག་སེ་འཕང་རུང་བྱས་ནས་ཕེབས་འགྲོ་ནས་གང་ལྟར་ཤར་རྩེ་ཆོས་རྗེ་འདུག་སེ་ཡར་བྱང་རྩེ་ཆོས་རྗེ་གཉིས་དེ་དགའ་ལྡན་ཁྲི་ལ་སུ་ཕེབས་པ་ཡིན་ན་འདུག་སེ་འཕང་རུང་བྱས་ནས་ཕེབས་ཡོང་གི་ཡོད་པ་ཡིན་དུས་ད་ལྟའི་ཆ་ལ་ད་ཁ་ཚ་འདི་སྔོན་ལ་ཡ་ད་ལྟ་དགའ་ལྡན་ཁྲི་ཐོག་103པ་དེ་ཤར་རྩེ་ཆོས་རྗེ་ནས་ཡར་ཕེབས་པ་རེད། དེ་ཡིན་དུས་ད་ལྟ་བྱང་རྩེ་ཆོས་རྗེ་བློ་བཟང་བསྟན་འཛིན་མཆོག་ད་དགའ་ལྡན་ཁྲི་ཐོག་104པ་ལ་ཡར་འདུག་ཕེབས་ཡོང་བ་དང་དེ་ག་ནང་བཞིན་པའི་ཨ་ནི་ད་ལྟ་རྒྱུད་སྨད་ཀྱི་མཁན་པོ་མཁན་ཟུར་གྱི་མཚན་ཐོ་བྱས་ནས་ཡར་བྱང་རྩེ་ཆོས་རྗེ་ལ་ཕེབས་ཡོང་ཡ་འོ་འདུག་སེ་རེད། ལགས་སོ། ང་ཚོས་གོང་དུ་བཅར་འདྲི་ཞུ་ས་དགེ་ལུགས་སྤྱི་འཐུས་ཨ་ཀྲུག་ཚེ་བརྟན་ལགས་རེད། ཨ་ཀྲུག་ཚེ་བརྟན་ལགས་དེ་རིང་གི་བགྲོ་གླེང་ལས་རིམ་ལ་མཉམ་ཞུགས་གནང་བའི་བཀའ་མོལ་ལྷུག་པོ་གསུང་བར་ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་གནང་།